རྒྱ་གར་སྐད་དུ། མ་ཧཱ་མུ་དྲ་ཨུ་པ་དེ་ཤ་བོད་སྐད་དུ། ས་སྐྱ་ཆེན་པོའི་མན་ངག་རྡོ་རྗེ་མཁའ་འགྲོ་ལ་ཕྱག་འཚལ་ལོ། ས་སྐྱ་ཆེན་པོ་བསྟན་དང་མི་འཇིགས་ཀྱང་། དཀའ་བ་སྤྱོད་ཀྱང་བླ་མ་ལ་གུས་པས། མདོ་སྔགས་ཟབ་གཏེར་བློ་ལྡན་ནཱ་རོ་པ། སྐལ་ལྡན་ཁྱོད་ཀྱི་སྙན་ལ་འདི་ལྟར་གསན། དཔེར་ན་ནམ་མཁའ་གང་གིས་གང་ལ་བརྟེན། དེ་བཞིན་ས་སྐྱ་ཆེ་ལ་དོན་ཡོད་མེད། མ་སྐྱེས་གཉུག་མའི་ངང་དུ་ལྷོད་ལ་ཞོག། བཅིངས་པ་ལྷོད་ན་གྲོལ་བ་ཐེ་ཚོམ་མེད། དཔེར་ན་ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་བལྟས་ཙ་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ། དཔེར་ན་ཁུ་ནག་སྤྲིན་ནག་ནམ་མཁའི་གང་སུ་དྭངས། གང་ཡང་སོང་བ་མེད་ཀྱང་གང་དུ་གནས་པ་མེད། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དྭངས། དཔེར་ན་ནམ་མཁའི་རང་བཞིན་ཁ་དོག་ཡབ་ལས་འདས། དཀར་ནག་དག་གིས་བསྒོས་ཀྱང་འགྱུར་བ་མེད། དེ་བཞིན་རང་སེམས་སྙིང་པོ་ཁ་དོག་ཡབ་ལས་འདས། དགེ་སྡིག་དཀར་ནག་ཆོས་ཀྱིས་གོས་མི་འགྱུར། དཔེར་ན་དྭངས་གསལ་གཉུག་མའི་སྙིང་པོ་དེ། བསྐལ་པ་སྟོང་གི་མུན་པས་སྒྲིབ་མི་ནུས། དེ་བཞིན་རང་སེམས་སྙིང་པོ་འོད་གསལ་དེ། བསྐལ་པ་འཁོར་བས་སྒྲིབ་པར་མི་ནུས་སོ། དཔེར་ན་ནམ་མཁའ་སྟོང་པ་ཐ་སྙད་རབ་བཏགས་ཀྱང་། ནམ་མཁའ་ལ་ནི་འདི་འདྲ་བརྗོད་དུ་མེད། དེ་བཞིན་རང་སེམས་འོད་གསལ་བརྗོད་གྱུར་ཀྱང་། འདི་འདྲ་ཐབས་ཀྱིས་ཐ་སྙད་གདགས་གཞི་མེད། དེ་ལྟར་སེམས་ཀྱི་རང་བཞིན་སྟོང་ནི་ནམ་མཁའ་འདྲ། ཆོས་རྣམས་མ་ལུས་དེ་རུ་མ་འདུས་མེད། ལུས་ཀྱི་རྩ་བ་ཡོངས་རྫོགས་རྣལ་མར་ལྟ་བ་དང་། ངག་གི་སྨྲ་བརྗོད་མེད་དེ་སྒྲ་དང་བྲག་ཆ་འདྲ། ཡིད་ལ་ཅི་ཡང་མི་བསམ་ལ་དུ་ཆོས་ལ་འདུས། ལུས་ལ་སྙིང་པོ་མེད་དེ་གཉུག་མའི་སྡོང་པོ་འདྲ། སེམས་ནི་ནམ་མཁའི་དཀྱིལ་ལྟར་བསམ་པའི་ཡུལ་ལས་འདས། དེ་ཡི་ངང་ལ་བཏང་བཞག་མེད་པར་ལྷོད་ལ་ཞོག། སེམས་ལ་གཏད་སོ་མེད་ན་ས་སྐྱ་ཆེན་པོ་ཡིན། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ། སྔགས་སུ་སྨྲ་དང་ཕ་རོལ་སོན་པ་དང་། འདུལ་བ་མདོ་སྡེ་སྡེ་སྣོད་སྣ་ཚོགས་ཀྱི། རང་རང་གཞུང་དོན་གྲུབ་པའི་མཐའ་ཡིས་ནི། འོད་གསལ་ས་སྐྱ་ཆེན་པོ་ཐོབ་མི་འགྱུར། ཤིན་ཏུ་སོང་བས་འོད་གསལ་མ་མཐོང་འདྲ། རྟོགས་པས་གཟུང་དོན་དམ་ཚིག་དོན་ལས་ཉམས། ཡིད་ལ་མི་བྱེད་ཤིན་ཏུ་ཀུན་དང་བྲལ། རང་སེམས་རང་ཤེས་ཆུ་ཡི་རྦ་རླབས་འདྲ། མི་གནས་མི་སྨྲ་དོན་ལ་མི་གནས། དམ་ཚིག་མི་འདའ་མུན་པའི་སྒྲོན་མེ་ཡིན། ཤིན་ཏུ་ཀུན་བྲལ་མཐའ་ལ་མི་གནས། སྡེ་སྣོད་ཀྱི་ནང་མ་ལུས་འདུལ་བར་འགྱུར། དོན་དུ་ཞུགས་ན་འཁོར་བའི་རྫོང་ལས། དོན་དུ་མཉམ་བཞག་དུས་དྲུག་ཐམས་ཅད་སུ། སྟོན་པའི་སྒྲོན་མེ་ཤེས་སུ་བྱེད་པ་ཡིན། དོན་དུ་མི་དམིགས་སྐྱེ་བོ་བླུན་པོ་རྣམས། འཁོར་བའི་ཆུ་བོས་རྟག་ཏུ་འཁྱེར་བར་ཟད། སྡུག་བསྔལ་མི་བཟད་བླུན་པོ་སྙིང་རེ་རྗེ། སྡུག་བསྔལ་མི་བཟོད་ཐར་འདོད་བླ་མ་མཁས་ལ་དད། སེམས་ལ་ཉམས་ལ་ཞུགས་ན་རང་སེམས་གྲོལ་བར་འགྱུར། སྐྱེ་བོ་འཁོར་བའི་ཆེད་དུ་དོན་མེད་སྡུག་བསྔལ་གྱིས། ཟད་པའི་ཆོས་ལ་སྙིང་པོ་མེད་པའི་དོན་དེ་སྙིང་པོ་སྟེ། གཟུང་འཛིན་ཀུན་ལས་འདས་ན་ལྟ་བའི་རྒྱལ་པོ་ཡིན། ཡོན་པ་མེད་ན་སྒོམ་པའི་རྒྱལ་པོ་ཡིན། ཟ་ཟུར་མེད་ན་སྤྱོད་པའི་རྒྱལ་པོ་ཡིན། རེ་དོགས་མེད་ན་འབྲས་བུ་མངོན་དུ་འགྱུར། དམིགས་པའི་ཡུལ་འདས་སེམས་ཀྱི་རང་བཞིན་གསལ། སྒྲུབ་པའི་ལམ་མེད་སངས་རྒྱས་ལམ་སྣ་ཟིན། སྒོམ་པའི་ཡུལ་མེད་བླ་མེད་བྱང་ཆུབ། ཀྱེ་མ་འཇིག་རྟེན་ཆོས་ལ་བློས་གཏོད་དང་། རྟག་མི་ཐུབ་སྟེ་རྨི་ལམ་སྒྱུ་མ་འདྲ། རྨི་ལམ་སྒྱུ་མ་དོན་ལ་ཡོད་མ་ཡིན། དེ་ནི་སྐྱོ་བ་སྐྱེས་ལ་འཇིག་རྟེན་བྱ་བ་འདོར། ཁོར་ཡུག་ཆགས་སྡང་འབྲེལ་བ་ཀུན་ཆོད་ལ། གཅིག་པུ་ནགས་འདབ་རི་ཁྲོད་དགོན་པར་སྒོམས། སྒོམ་དུ་མེད་པའི་ངང་ལ་གནས་པར་གྱིས། ཐོགས་མེད་ཐོབ་ན་ས་སྐྱ་ཆེན་པོ། དཔེར་ན་ལྗོན་ཤིང་སྡོང་པོ་ཡལ་ག་ལོ་འདབ་རྒྱས། རྩ་བ་གཅིག་སྐྱེས་ཡལ་ག་ཁྲི་འབུམ་འགས། དེ་བཞིན་སེམས་ཀྱི་རྩ་བ་གཅིག་པས་འཁོར་བའི་ལོ་འདབ་སྐམ། དཔེར་ན་བསྐལ་པ་སྟོང་དུ་བསགས་པའི་མུན་པ་ཡིས། སྒྲོན་མེ་གཅིག་གིས་མུན་པའི་ཚོགས་རྣམས་སེལ། དེ་བཞིན་རང་སེམས་འོད་གསལ་སྐད་ཅིག་གིས། བསྐལ་པར་བསགས་པའི་མ་རིག་དུད་སྤྲིན་སེལ། སྤྱི་བོ་བློ་ཡི་ཆུ་རྒྱུན་ཀློང་འདི་དྭངས་མ་ཐོབ། སྲིད་པའི་ཆུ་རྒྱུན་ཟར་མའི་དོང་མ་ཐོབ། བློ་འདས་ཟར་མའི་དོང་འདི་དོང་དུ་ན། རང་སེམས་རྩ་བ་ཆོད་ལ་རིག་པ་གཅིག་པུར་ཞོག། རྟོག་པ་དྲི་མའི་ཆུ་འདི་དྭངས་སུ་ཆུག། སྣང་བ་ཀ་སྒྲོན་མ་འཛིན་རང་སར་ཞོག། སྤང་བླང་མེད་པའི་སྣང་སྲིད་ས་རྒྱ་ཆེ། ཀུན་གཞི་སྐྱེ་བ་མེད་པའི་བག་ཆགས་སྒྲིབ་གཡོགས་སེལ། ཉིན་མཚན་རྩི་དང་མི་ཟ་སྐྱེ་མེད་སྙིང་པོ། སྣང་བ་རང་སྣང་བློ་ཡི་ཆོས་རྣམས་གསལ་དུ་འཇུག། མི་འདའ་ཡོངས་གྲོལ་ལྟ་བའི་རྒྱལ་པོ་འཇུག། ངོ་མེད་དོན་ཡང་སྒོམ་པའི་རྒྱལ་པོ་འཇུག། མཐའ་འཇུག་སོ་ར་གཅོད་པའི་རྒྱལ་པོ་འཇུག། རེ་མེད་རང་གནས་འབྲས་བུའི་མཆོག་ཡིན་ནོ། ལས་ནི་དང་པོ་གཅོང་རོང་འབབ་ཆུ་འདྲ། བར་དུ་ཆུ་བོ་གངྒཱ་ཟླ་བཞིན་གཡོ། ཐ་མ་ཆུ་ནང་མ་ལ་འདྲེས་པ་འདྲ། བློ་མེད་སྐྱེ་བོ་ངང་ལ་མི་གནས་ན། རླུང་གི་གནས་བཟུང་རིག་པ་ཆོས་ལ་བབས། ལྟ་སྟངས་སེམས་འཛིན་ཡན་ལག་དུ་མ་ཡིས། རིག་པ་དང་ལ་མི་གནས་པར་དུ་བཅིངས། ལས་ཀྱི་ས་རྒྱ་དེ་ན་བདེ་སྟོང་ཡེ་ཤེས་འཆར། ཐབས་དང་ཤེས་རབ་སེམས་ལ་སྙོམས་པར་ཞུགས། ལྟ་བར་སྟོབས་ཅན་སྐྱིད་སྡུག་འདྲ་བ་དང་། གནས་སུ་སྐྱེ་ལ་ལུས་ལ་འཁྱམས་པ་འདྲ། དེ་ལ་ཆགས་ཞེན་མེད་ན་བདེ་སྟོང་ཡེ་ཤེས་འཆར། ཚེ་རིང་སྐྲ་དཀར་མིན་ཀྱང་ད་ལྟར་སྐྱིད་པར་འགྱུར། དོན་དམ་ས་ལ་སྟོབས་ཅན་སེང་གེ་འདྲ། ཐུན་མོང་དངོས་གྲུབ་མྱུར་དུ་མཆོག་ལ་ཞུགས་པར་གྱིས། ཕྱག་རྒྱ་ཆེན་པོ་གནད་ཀྱི་གདམས་པ་འདི། འགྲོ་བ་སྐལ་ལྡན་སྙིང་ལ་གནས་པར་ཤོག།